རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ཀུན་གླེང་གི་གླེང་མོལ་ཚན་པ་དེའི་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་ནི། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་གྱུར་ནས་ལོ་ངོ་25་འཁོར་བའི་དུས་དྲན་གྱི་སྐབས་དང་བསྟུན། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུར་ང་ཚོས་དྲ་རྒྱའི་ལམ་ནས་གླེང་མོལ་ཞུ་རྒྱུ་ཡིན། གཟིགས་རྒྱབ་རིན་པོ་ཆེ་དེ་རིང་ང་ཚོའི་གླེང་མོལ་ལས་རིམ་དེ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་མ་དེ་ལ། ལགས་སོ། ཨ་ནི་ད་དེ་རིང་ཨ་རིའི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གྱི་འཛམ་གླིང་སྐྱེ་བོ་ཕོ་མོ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་རིང་གི་དེ་ཨ་ནི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། རིན་པོ་ཆེ། གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་ལོ་ལྟར་བཞིན་དུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་དང་སྦྲགས་ནས་གསལ་བསྒྲགས་གནང་གི་ཡོད་རེད། འདི་ལོ་ཡིན་ན་འཁྲུངས་སྐར་སླེབས་ནས་ལོ་31། གར་སོང་ཆ་མེད་གྱུར་ནས་ལོ་25་འདུག་ཆགས་པའི་རིང་ལ་དགོན་པའི་ངོས་ནས་གསལ་བསྒྲགས་ག་རེ་སྤེལ་ཡོད། ད་དེ་ལ་ཡང་གསལ་བསྒྲགས་འདི་ཁ་སང་འདི་སྔོན་ལ་ཡང་ཨ་ནི་ཕྱི་ཟླ་4་པའི་གི་ཨ་ནི་ཚེས་25་ཉིན་ཀ་དེ་ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ཨ་ནི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་རེད། དེའི་ཉིན་ཀ་དེ་ལ་ཡང་ལོ་ལྟར་རེ་བཞིན་ནམ་རྒྱུན་སྲུང་བརྩི་བྱས་པ་གཞིར་བཟུང་གི་ཐོག་ནས་ཨ་ནི་གཅིག་གི་ད་རེས་ཨ་ནི་འཁྲུངས་སྐར་སྲུང་བརྩི། ད་ཡིན་ན་ཡང་འཁྲུངས་སྐར་སྲུང་བརྩི་སྔས་མ་དང་མི་འདྲ་བའི་ཏོག་དབྱིབས་ཀྱི་ནད་ཡམས་རྐྱེན་པས་འདུ་འཛོམས་བྱེད་ཆོག་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་ལོ་ལྟར་རེ་བཞིན་གནང་སྲོལ་ཡོད་པ་ནང་བཞིན་ཨ་ནི་དགོན་པའི་ངོས་ནས་ཨ་ནི་གཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཐོག་གནད་དོན་ཐོག་ལ་ཡང་ཡོངས་ཁྱབ་གསལ་བསྒྲགས་ཨ་ནི་གནང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལོའི་ལོའི་གསལ་བསྒྲགས་ནང་ལ་སྙིང་པོ་ག་རེ་གསུང་གི་ཡོད། ད་དེ་ཡོངས་ཁྱབ་གསལ་བསྒྲགས་ཀྱི་གནད་དོན་འདི་ཨ་ནི་ད་དེ་ཐོག་ནས་ཞུས་པ་ཡིན་ན། གནད་དོན་འདི་ཞུས་པ་ཡིན་ན་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བྱས་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཕྱི་ལོ་1989་ཕྱི་ཟླ་4་པའི་གི་ཨ་ནི་ཚེས་25་ཉིན་ཀ་དེ་ལ་ཡང་ཨ་ནི་ཅིག་ནག་ཆུ་ལྷ་རི་རྫོང་ནས་ཡིན་པ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ཀྱི་སྲས་སུ་ཨ་ནི་སྐུ་འཁྲུངས་པ་ད་ཅིག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དེ་འདྲ་ཡིན་དུས་དེ་ནས་ཨ་ནི་གོང་ས་མཆོག་ལ་ཡང་ང་རང་ཚོ་བོད་གཞུང་མང་ཨ་ནི་སྤྱི་སྒེར་ཚང་མས་ཀྱི་ཨ་ནི་གསོལ་བ་ཕུར་ཚུགས་སུ་བཏབ་པའི་དོན་ལ་ཡང་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་ད་10་པའི་ཡང་སྲིད་ཨ་ནི་11་པ་གང་མགྱོགས་ཨ་ནི་ངོས་འཛིན་བསྐྱངས་གནང་ཡག་གི་ཐོག་ལ་ཡ་ཨ་ནི་ཅིག་གི་གསོལ་འདེབས་རིམ་པ་ཞུས་པ་གཞིར་བཟུང་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་བོད་དང་རྒྱ་གར་ཨ་ནི་ཧི་མ་ལ་ཡས་གཙོས་པའི་གི་ཨ་ནི་ཅིག་བོད་ཕྲུག་ཕལ་ཆེར་30་སོ་གྲངས་ཅིག་ཨ་ནི་ཅིག་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། མིང་རྟགས་མཚན་རྟགས་བསྡུ་རུབ་གནང་བྱས་ཨ་ནི་དེ་ལ་ཡ་ཅིག་ནི་ག་རེ་ཡེ་ཤེས་དབྱིངས་དཔྱད་དང་འབྲེལ་བྱས་གཟིགས་ཞིབ་གནང་ནས་ཨ་ནི་མཐའ་མ་དེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་འོ་ད་11་པའི་གི་འོ་ད་ངོས་འཛིན་བསྐྱངས་གནང་བ་དེ་ཨ་ནི་ཕྱི་ལོ་1995་ཕྱི་ཟླ་5་པའི་གི་ཚེས་14་ཉིན་ཀ་ཨ་ནི་ངོས་འཛིན་གསལ་བསྒྲགས་བསྐྱངས་པ་དང་། དེ་འདྲའི་བསྐྱངས་པའི་གནས་སྐབས་སུ་ཡང་ཨ་ནི་གཅིག་གི་ཕོ་བྲང་གི་ཚོམས་ཆེན་ནང་དུ་ཨ་ནི་གཅིག་རང་གཞུང་གི་མཛད་གཙོ་རྣམ་པ་དང་ཨ་ནི་ཆོས་བརྒྱུད་རིས་མེད་ཁང་གི་བླ་ཆེན་རྣམ་པ་ཚོ་གཙོས་པའི་ཨ་ནི་གཅིག་གི་རྒྱས་འཛོམས་ཀྱི་དབུས་སུ་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་ངོས་འཛིན་དང་མཚན་ལ་ཡང་ཨ་ནི་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཨ་ནི་ཞེས་བྱས་མཚན་གསོལ་བ་དང་། དེ་དང་མཉམ་དུ་ཨ་ནི་གཅིག་སྐུ་ཚེ་ཡུན་རིང་དུ་བརྟན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གསུང་བྱིན་རླབས་ཅན་ཨ་ནི་ཞབས་བརྟན་གསོལ་འདེབས་གཞན་དོན་ལྷུན་གྲུབ་ཅེས་པ་དེ་ལྗགས་རྩོམ་གནང་བྱས་འདུག་གནང་ཡོད་རེད། བྱས་ཙང་དེ་ནས་ད་ཅིག་ངོས་འཛིན་བསྐྱངས་ནས་དེ་ནས་1995་ཕྱི་ཟླ་5་པའི་གི་ཚེས་17་ཉིན་ལ་ཡང་ཨ་ནི་རྒྱ་དམར་སྲིད་གཞུང་གིས་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དང་དེ་ག་ནང་བཞིན་ཡབ་ཡུམ་སྐུ་འཁོར་དང་བཅས་པ་ཨ་ནི་ཅིག་གི་སྐུ་ཞབས་བྱ་བྲལ་རིན་པོ་ཆེ་དེ་ག་ནང་བཞིན་ཨ་ནི་ཅིག་གི་འཛིན་བཟུང་ཨ་ནི་བཀག་ཉར་བྱས་བྱས་ད་བར་ད་མི་ལོ་25་ཨ་ནི་དེ་འདྲ་ཅིག་འགྲོ་གི་ཡོད་རེད། ཨོ་བྱས་ཙང་དེའི་རིང་གི་ཨ་ནི་ཅིག་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་དང་། ཨ་ནི་དེ་ག་ནང་བཞིན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་བོད་དང་ཧི་མ་ལ་ཡས་གཙོས་པའི་བོད་བརྒྱུད་ནང་བསྟན་ཙམ་མ་ཟད་ཨ་ནི་འཛམ་གླིང་སྤྱི་ལ་གལ་འགངས་ཆེན་པོ་ག་ཚོད་ཅིག་ཡིན་མེད་དང་། རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་ག་རེ་ཡོད་མེད་དང་། དེ་ག་ནང་བཞིན་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཅིག་ ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོའི་གི་ཨ་ནི་བོད་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་དག་གི་ཐོག་ལ་ཡ་སྐུ་ལས་ག་ཚོད་ཚོད་བསྐྱོན་ཡོད་མེད་དང་། ཨ་ནི་ཅིག་ད་ལྟ་བར་ཨ་ནི་ཕྱི་རྒྱལ་ཚང་མས་ཀྱི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་སྒོ་ཀུན་ནས་འབད་རྩོལ་དུ་མ་གནང་བ་ལ་ཡ་རྗེས་སུ་ཡི་རངས་དང་། ད་དུང་མུ་མཐུད་ནས་ཤུགས་སྣོན་རྒྱབ་དགོས་ཡག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབོད་སྐུལ་རེད། འོ་ད་དེ་འདྲས་ཀྱི་ཐོག་ནས་གནད་དོན་དེ་འདྲས་ཅིག་གི་ཐོག་ནས་འདུག་སེ་ད་ཅིག་གསལ་བསྒྲགས་དེ་གི་ནང་དོན་ཞུས་པ་ཡིན་ན་དེ་འདྲས་ཅིག་ཆགས་ཡོད་རེད་ལ། དེ་ནས་རིན་པོ་ཆེ་འདས་པའི་ལོ་ཁ་ཤས་ཀྱི་ནང་ལ་གནས་ཚུལ་གསར་པ་རིགས་གོ་ཐོས་གང་བྱུང་སོང་བས་ལོ། གནས་ཚུལ་གསར་པ་ཟེར་ནའི་རེད། ད་ཅིག་ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ད་ག་ནང་བཞིན་ཚོགས་པ་རེད། ཕྱི་རྒྱལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ཀྱི་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་གང་མི་མཛད་པའི་གི་ཤུགས་སྣོན་བསྐྱོན་བྱས་འབད་བརྩོན་དུ་མ་གནང་ཡོད་རེད། དེ་གནང་བ་ལ་བརྟེན་ནས་རྒྱ་དམར་སྲིད་གཞུང་གིས་ཨ་ནི་ཅིག་གི་ལན་འདེབས་སྐབས་རེ་ལན་འདེབས་ཨ་ནི་ཅིག་མ་བརྒྱབ་ཐབས་མེད་འདྲ་པོ་ཅིག་བྱུང་བའི་སྐབས་སུ་ཨ་ནི་ཅིག་སྐབས་རེ་སྐབས་རེ་སྐུ་འཚོ་བཞུགས་ཡོད་པ་དང་། སྐབས་རེ་ཨ་ནི་ཅིག་གི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་ཆེན་པོ་མཆོག་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སློབ་གྲྭ་ལ་ཕེབས་བཞིན་པ་དང་། ད་ཡང་སྐབས་རེ་ཡ་ཅིག་གི་སྐུ་སྲུང་ནང་མི་སྐུ་འཁོར་དང་བཅས་པ་ལྷན་དུ་ཡོད་པ་དང་། ཨ་ནི་ཅིག་ད་ཡང་ཕྱག་ལས་གནང་གི་ཡོད་རེད་ཟེར་བྱས་གང་ཅིའི་ཐོག་ལ་ཡ་ད་ཅིག་གི་དཔང་རྟགས་ཁུངས་བཙན་ལྡན་པའི་གི་ཨ་ནི་ཅིག་སྐུ་པར་དང་བཅས་པ་དེ་འདྲའི་མཇལ་རྒྱུ་གང་བྱུང་ཡོད་མ་རེད། ཡིན་ནའི་ལན་ད་ཅིག་གི་དེ་འདྲའི་ལན་ཙམ་ཅིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་མ་གཏོགས་ད་ལྟའི་ཆ་ལ་ཡ་གནས་ཚུལ་གསར་པ་གང་གོ་ཐོས་བྱུང་མ་སོང་ལ། ལགས་སོ། ད་གདན་ས་བཀྲ་ཤིས་ལྷུན་པོ་དང་པཎ་ཆེན་རིན་པོ་ཆེ་གི་འབྲེལ་བ་དེ་ནི་བླ་མ་དང་སློབ་མའི་འབྲེལ་བ་གཏིང་ཟབ་པོ་ཅིག་རེད། རྒྱུན་དུ་གདན་ས་བཀྲ་ཤིས་ལྷུན་པོ་ལ་ཆོ་ག་ཕྱག་ལེན་དང་ད་ཆོས་ཀྱི་ཉམས་ལེན་དེ་འདྲ་གནང་དུས་དམིགས་བསལ་ཡང་སྲིད་རིན་པོ་ཆེ་ལ་གསོལ་འདེབས་དེ་འདྲ་གང་འདོན་གྱི་ཡོད་རེད་པས་ལོ། འདི་ད་འདོན་གྱི་ཡོད་རེད། དམིགས་བསལ་གྱི་ག་དུས་ནས་ནམ་ཞག་རྒྱུན་ལྡན་ནས་ཨ་ནི་ཅིག་གི་གདན་ས་བཀྲ་ཤིས་ལྷུན་པོའི་གི་བྱེད་སྒོ་ཁག་ད་ཅིག་གི་ཚོགས་དང་དེ་འདྲའི་ད་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་དེ་ཆ་མཚོན་པ་ཡིན་ན་ཨ་ནི་ཉིན་ལྟར་རེ་བཞིན་ཞོགས་ཚོགས་ཡོད་རེད། དེ་འདྲའི་ཡིན་དུས་ཞོགས་ཚོགས་ལ་ཡ་ཨ་ནི་སྔོན་གྱི་ཕྱག་སྲོལ་བཟང་པོ་ནང་བཞིན་ཉིན་རེ་ཉིན་རེ་གི་ཞལ་འདོན་གསུང་ཡ་ཁག་མི་འདྲ་བ་ད་ཅིག་གི་རྒྱུ་སྦྱོར་བ་རྣམས་ཀྱིས་ཨ་ནི་ཅིག་རེ་སྐུལ་ད་ཅིག་སྐབས་རེ་ཨ་ནི་ཞལ་འདོན་གསུང་ཕྱོགས་ཀྱི་ཐོག་ལ་འགྱུར་བ་ཏོག་ཙམ་ཕྱིན་པ་མ་གཏོགས་ནམ་ཞག་རྒྱུན་ལྡན་ནི་ཞལ་འདོན་གསུང་ཕྱོགས་ལ་ཡ་ཅིག་སྔོན་གྱི་ཕྱག་སྲོལ་བཟང་པོ་ནང་བཞིན་གསུང་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ལ་ཡ་ག་དུས་ཡིན་ནའི་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱིས་ཨ་ནི་ཞལ་འདོན་གསོལ་འདེབས་ཨ་ནི་ད་གོང་དུ་ཞུས་པ་ནང་བཞིན་ཨ་ནི་ཅིག་གི་ངོས་འཛིན་བསྐྱངས་པའི་གནས་སྐབས་སུ་གསུང་བྱིན་རླབས་ཅན་ཨ་ནི་ཞལ་འདོན་ལྷུན་གྲུབ་མ་ཅེས་པ་དེ་ཨ་ནི་ག་དུས་ཡིན་ནའི་ད་གསུང་གི་ཡོད་རེད། དེ་ནི་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་ཨ་ནི་ཞལ་འདོན་གསོལ་འདེབས་ཐོག་མར་གསུངས། དེའི་རྗེས་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཞལ་འདོན་གསོལ་འདེབས་འདུག་སེ་གསུང་གི་ཡོད་རེད་ལ། ལགས་སོ། ཨ་ནི་དེ་ག་ནང་བཞིན་འདི་ལོ་2020ལོ་འདི་ཡིན་ན་ཏོག་དབྱིབས་ནད་ཡམས་རྐྱེན་གྱིས་ད་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་ཆེན་པོ་ཆགས་ནས་ཨ་ནི་རྒྱལ་སྤྱིའི་འགྲུལ་བཞུད་དེ་ཚོ་བྱེད་མ་ཐུབ་པ་དང་རྒྱུན་གཏན་གྱི་ལས་ཀ་བྱེད་མ་ཐུབ་ཡ་དེ་ཁྱོན་ཡོངས་ལ་ཆགས་ཡོད་རེད། གདན་ས་བཀྲ་ཤིས་ལྷུན་པོ་ལ་དམིགས་བསལ་གྱི་ད་ལོ་རིན་པོ་ཆེའི་གནས་སྟངས་དྲིལ་བསྒྲགས་བྱེད་ཡ་ལ་འཆར་གཞི་ག་འདྲས་ཅིག་བསྒྲིགས་ཡོད་རེད། ཨ་ནི་ད་ལྟ་ཕན་ལ་ལག་བསྟར་ག་འདྲས་བྱུང་སོང་། འདིའི་ཐོག་ལ་ཞུས་པ་ཡིན་ན་ད་ཏོག་དབྱིབས་ནད་ཡམས་རྐྱེན་པས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་དེ་ག་ནང་བཞིན་ཨ་ནི་གཅིག་གིས་རྒྱ་གར་དབུས་གཞུང་མངའ་སྡེ་གཞུང་ལ་སོགས་པ་དེ་དག་གི་ལམ་སྟོན་དང་ཨ་ནི་སྒྲིག་ཁྲིམས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས་དེའི་འོག་ལ་ཡ་ཨ་ནི་ང་ཚོ་འདུ་འཛོམས་བྱེད་མི་ཆོག་པ་ཡིན་ཙང་ཨ་ནི་གཅིག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ལ་ཡ་ཡོངས་ཁྱབ་གསལ་བསྒྲགས་ཞུ་ཡ་དང་དེ་ག་ནང་བཞིན་དྲ་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་བར་ཅིག་སྐུ་པར་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ལྷན་འཛོམས་ཀྱི་སྐབས་ཀྱི་སྐུ་པར་དང་དེ་ག་ནང་བཞིན་ཨ་ནི་པཎ་ཆེན་སྐུ་ཕྲེང་དགུ་པ་མཆོག་གི་སྐུ་པར་དེ་ག་ནང་བཞིན་ཨ་ནི་སྐུ་ཕྲེང་10པ་ཆེན་པོ་མཆོག་གི་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་མཛད་རྗེས་ག་རེ་བཞག་ཡོད་མེད་དང་དེ་དག་གི་ཆེད་དུ་ཐ་ན་ཨ་ནི་ཅིག་སྐུ་ངལ་འཛེམ་བྱུང་དགོས་བྱུང་ཡག་གི་ད་ཅིག་གནས་སྟངས་དང་བཅས་པ་དེ་དག་གི་ཐོག་ནས་ཨ་ནི་ཅིག་སྐུ་པར་གྱི་ལམ་ནས་ཨ་ནི་ད་ཅིག་འགྲེམས་སྟོན་ཞུ་ཡ་དེ་འདྲས་ཅིག་བྱུང་བ་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་ཨ་ནི་གཙོ་བོ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་ཨ་ནི་ཅིག་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཨ་ནི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་དེ་ག་ནང་བཞིན་ཨ་ནི་ཅིག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྒྱ་ནག་ཚན་པའི་ལྟ་ཞིབ་ཚོགས་པའི་འགན་འཛིན་ཨ་ནི་སོ་ཕི་དེ་ག་ནང་བཞིན་ཨ་ནི་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཨ་རིབ་བཅས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་དང་བཅས་པ་ད་ཁོང་རྣམ་པ་ཚོ་ཅིག་གནད་ཡོད་མི་སྣ་མཁས་དབང་ཤ་སྟག་སོང་ཙང་ཁོང་རྣམ་པ་ཚོ་གིས་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ ཨ་ནི་ཅིག་ལྟ་སྟངས་ག་འདྲས་ཡོད་མེད། ད་ལྟ་བར་དུ་ཅིག་ག་འདྲས་སེ་གནང་ཡོད་མེད། མ་འོངས་པ་ལ་ཡ་ག་འདྲས་ཅིག་གནང་གི་ཡོད་མེད་དང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་གི་གསུང་བཤད་ཟབ་དང་ཟབ་ཞིང་རྒྱས་པ། དེ་ག་ནང་བཞིན་དྲི་བ་དྲིས་ལན་ཡིན་ནའི་ཕུན་སུམ་ཚོགས་པ་ཞེ་དྲག་ཡག་པོ་ཅིག་བྱུང་སོང་བསམ་ཡས་ཅིག་དང་། དེ་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་ཏོག་དབྱིབས་ཀྱི་ནད་ཡམས་དེ་ཡི་ཆེད་དུ་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་མཚན་ཐོག་ནས་ཨ་ནི་ཅིག་ཏོག་དབྱིབས་ཀྱི་ནད་ཡམས་དེ་གྲོལ་ཐབས་ཀྱི་ཆེད་དུ་ཨ་ནི་ཅིག་མཚན་ཐོག་ནས་ཞལ་འདེབས་ཕུལ་ཡ་དང་། ཨ་ནི་ཅིག་གིས་དེ་ག་ནང་བཞིན་ད་ཅིག་དེ་ལ་སོགས་པའི་གི་གང་མི་མཛད་པའི་ད་ང་རང་ཚོ་འདོད་བློ་ཅིག་གིས་ང་རང་ཚོ་སྐབས་དང་དུས་ལ་དཔག་པའི་གི་ཨ་ནི་ཅིག་གང་མི་མཛད་ཡག་པོ་བྱུང་སོང་བསམ་བསམ་འདྲ་ཅིག་འདུག་ལ། ལགས་སོ། ཨ་ནི་ད་ལྟ་གོང་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་གྱུར་བའི་ལོ་དེ་ནས་བཟུང་ད་ནང་མི་སྐུ་འཁོར་ཨ་ནི་སྐུ་ཞབས་བྱ་བྲལ་རིན་པོ་ཆེ་ཡང་དུ་གནས་སྟངས་ངེས་མེད་ཆགས་ཡོད་རེད། ད་ལྟའི་ཆ་ལ་བྱ་བྲལ་རིན་པོ་ཆེའི་སྐོར་ལ་གནས་ཚུལ་གོ་ཐོས་ག་རེ་བྱུང་གི་འདུག་གས་ལོ། ད་བྱ་བྲལ་རིན་པོ་ཆེའི་སྐོར་ལ་ཡ་དེ་སྤྱིར་བཏང་ཨ་ནི་གོང་དུ་ཞུས་པ་ནང་བཞིན་ཨ་ནི་1995ཕྱི་ཟླ་5པའི་གི་ཚེས་17ཉིན་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་ལ་སོགས་པ་དེ་དག་ཐམས་ཅད་ཨ་ནི་ཅིག་གིས་འཛིན་བཟུང་བཀག་ཉར་བྱས་བྱས་འདུག་སེ་གནང་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་འཛིན་བཟུང་བཀག་ཉར་བྱས་ཡོད་རེད། དེ་ཡིན་ན་ཡང་ཁྲིམས་ཐག་གཅོད་ཡ་དེ་1997ཕྱི་ཟླ་4པའི་གི་ཚེས་22ཉིན་དེ་བར་དུ་ཁྱོན་ནས་ཁྲིམས་ཐག་དངོས་སུ་བཅད་ཡོད་མ་རེད། བྱས་ཙང་དེ་ཨ་ནི་97ཕྱི་ཟླ་4པའི་གི་ཚེས་22ཉིན་ཀ་དེ་ལ་ཡ་ཨ་ནི་ཅིག་རྒྱལ་ཁབ་ཀྱི་གསང་བ་ཟེར་བ་རེད་པས། ཨ་ནི་ཕྱིར་འགྱངས་བྱས་པ་རེད། བྱས་བྱས་ད་རྒྱ་དམར་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་བཀག་བཙོན་འཇུག་ལོ་6བྱས་པ་རེད། ཨ་ནི་དེ་ནས་ད་དུས་བཀག་བཙོན་འཇུག་གི་ཁོ་རང་ཚོ་ཁྲིམས་ཐག་བཅད་པའི་གི་ལོ་ཚད་འདྲ་མིན་ན་མ་སོང་ན་དེ་ཚང་ཚར་ཡོད་རེད། ཡིན་ན་ཡང་ད་ཚང་མེད་ལ་མ་ལྟོས་པའི་ད་ལྟའི་ཆ་ལ་གར་སོང་ཆ་མེད་འདྲ་པོ་ཅིག་དང་། ཡང་ཉིས་སྟོང་ཕལ་ཆེར་7གཡས་གཡོན་ཅིག་ཡིན་ན་དེ་འདྲའི་ཅིག་ལ་ཡ་རིན་པོ་ཆེའི་སྐུ་མཆེད་ཅིག་ཨ་ནི་ཕ་གའི་ཅིག་བཙོན་ཁང་ལ་ཡ་བཟང་བཙོན་གྱི་ཚུལ་དུ་བཞུགས་པ་བསྡད་པ་དང་དེ་འདྲའི་གི་ད་གནས་ཚུལ་ཅིག་རེད། ད་འདི་ཅིག་དངོས་ཡོད་ཀྱི་གནས་ཚུལ་དང་གང་ལྟར་ཡང་ངས་དཔང་རྟགས་ཁུངས་བཙན་ག་རེ་ཡོད་མེད་བཤད་མ་སོང་ནི་ཕལ་ཆེར་མེད་པ་འདྲ་པོ་ཅིག་རེད། ཨ་ནི་ཡིན་ན་ཡང་ད་ཅིག་གལ་སྲིད་དེ་ཡོད་པ་ཡིན་ན་ང་རང་ཚོ་ཅིག་གི་གནས་སྟངས་དང་གང་ཅིའི་ཐོག་ལ་གཞིས་བྱེས་གཉིས་ཀྱི་བདེ་རྩ་བཀྲ་ཤིས་ལྷུན་པོ་དང་མ་ཟད་པའི་གི་ཨ་ནི་ཅིག་ང་རང་ཚོ་ཚོགས་པ་ཕྱི་རྒྱལ་ཚང་མས་ཀྱི་མཁྱེན་དགོས་ཡ་ཅིག་རེད། དེ་ཡིན་ནའི་ད་ལྟའི་ཆ་ལ་གནས་སྟངས་གསལ་པོ་ཆགས་མེད་པ་སོང་ཙང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་གནས་སྟངས་དེའི་ཐོག་ལ་ང་རང་ཚོ་ཚང་མས་ཀྱི་སེམས་འཚབ་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དཀའ་ངལ་རང་བཞིན་ཅན་ཅིག་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ལ། ལགས་སོ། ཨ་ནི་ད་ལྟ་ཕན་ལ་ད་རྒྱལ་སྤྱི་ཁྱོན་ཡོངས་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བ་དང་ཨ་རི་དང་ཡོ་རོབ་སོགས་ཀྱི་གཞུང་དང་གྲོས་ཚོགས་འཐུས་མིའི་ངོས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པ་འདུག་སེ་འབོད་སྐུལ་དང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡོད་རེད། ད་དུང་མ་འོངས་པ་ལ་ཅིག་གི་རྩ་བ་ཆོས་ཕྱོགས་ལ་ཐུག་པ་ཡིན་ན་ཡང་ད་ད་ལྟ་གར་སོང་ཆ་མེད་ཀྱི་གནས་སྟངས་དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ལས་འགུལ་ག་འདྲས་ཅིག་སྤེལ་དགོས་ས་རེད། ད་དེ་ལ་ཡ་ཐོག་མ་དེ་ད་ག་རེ་ཟེར་དགོས་རེད། ད་རིང་གོ་སྐབས་འདི་དང་བསྟུན་བྱས་ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་དེ་ག་ནང་བཞིན་གྱི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་དེ་ག་ནང་བཞིན་ད་ད་ལོ་གི་ཆ་བཞག་པ་ཡིན་ན་ཁ་སང་ཉེ་བའི་ཆར་ལ་ཡ་ཨ་ནི་ཅིག་གི་སུད་སི་དང་དེ་ག་ནང་བཞིན་ཨིང་ལན་ཨ་ནི་དེ་ག་ནང་བཞིན་ཅེཀ་སྤྱི་མཐུན་ཚོགས་པ་ལ་སོགས་པ་དེ་དག་གི་ཚོགས་མི་ཨ་ནི་མང་པོ་ཅིག་གིས་ད་ཅིག་གི་དངོས་སུ་ད་རིང་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནད་དོན་ལ་ཡ་ཟུར་དུ་ཨ་ནི་ཅིག་འབུར་དུ་ཐོན་པའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་དང་ཅིག་གི་ཧ་ཅང་ཚད་མཐོ་པོ་ཨ་ནི་ཅིག་གི་ཤུགས་སྣོན་བསྐྱོན་པ་འོ་ད་དེ་འདྲས་ཅིག་ཆགས་ཡོད་པ་སོང་ཙང་དེ་ལ་ཡ་ཨ་ནི་ཅིག་གི་ང་རང་ཚོ་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ཚབ་ཞུས་བྱས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཨ་ནི་ག་རེ་རེད་ཟེར་ན། ཅིག་གི་ཆབ་སྲིད་ཀྱི་གནད་དོན་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ག་རེ་རེད་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་གི་ཨ་ནི་ཅིག་གི་གནད་དོན་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ནམ་རྒྱུན་བོད་ཀྱི་ཞལ་རྒྱུན་ལ་ཡ་གསུང་སྲོལ་ལ་ཡ་ཨ་ནི་ཅིག་གི་གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཅེས་གསུང་སྲོལ་ཡོད་པ་ནང་བཞིན་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱིས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། སྔོན་གྱི་སྐྱེས་རབས་ལ་མཚོན་པ་ཡིན་ན་སྐབས་རེ་རྒྱལ་བློན་གྱི་ཚུལ་དུ་ཕེབས་པ་དང་སྐབས་རེ་ཨ་ནི་གཅེན་གཅུང་གི་ཚུལ་དུ་ཕེབས་པ་ལ་སོགས་པའི་སྐྱེས་རབས་བསམ་གྱིས་མི་ཁྱབ་པ་དུ་མ་ཡོད་རེད། མ་ཟད་པའི་ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཕན་ཚུན་གཅིག་གིས་གཅིག་ལ་ངོས་འཛིན་བསྐྱངས་རེས་ཀྱིས་ད་རྒྱལ་མཆོག་ཡོན་ཏན་རྒྱ་མཚོ་ནས་བཟུང་བྱས་ཨ་ནི་ད་ལྟའི་བར་ལ་ཡ་འདུག་སེ་པཎ་ཆེན་སྐུ་ཕྲེང་11པ་ཆེན་པོའི་བར་ལ་ཡ་འདུག་སེ་བྱས་བྱས་ཡང་སྲིད་ངོས་འཛིན་བསྐྱངས་རེས་ཀྱིས་ཨ་ནི་གཅིག་གི་བླ་སློབ་དང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་མཛད་པ་རླབས་ཆེན་ཨ་ནི་གཅིག་ང་རང་ཚོ་གི་ཅིག་སྤྱོད་ཡུལ་དུ་བྱེད་མ་ནུས་པའི་གི་དེ་འདྲའི་རླབས་ཆེན་གྱི་མཛད་པ་དེ་དག་གི་ཐོག་ནས་ཀྱང་ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་། དེ་ག་ནང་བཞིན་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་གིས་ ཅིག་འཛམ་གླིང་སྤྱི་ཡི་གཅེས་ནོར་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་ཨ་ནི་གང་མི་མཛད་པའི་གི་ད་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་དེ་ག་ནང་བཞིན་དགོན་པ་ཉམས་གསོ་གནང་ཡ་ལ་སོགས་པ་དང་། དེ་ག་ནང་བཞིན་གནའ་དེང་གི་ཤེས་བྱ་ཟུང་འབྲེལ་གྱི་སློབ་གྲྭ་གསར་འཛུགས་གནང་ཡ་ལ་སོགས་པ་དང་། དེ་ག་ནང་བཞིན་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མི་མང་གི་མངོན་འདོད་བཞིན་མིང་དོན་མཚུངས་པའི་རང་ཅིག་གི་རང་སྐྱོང་གཙང་མ་ཡོང་ཐབས་ལ་ཡ་སྒོ་ཀུན་ནས་ཨ་ནི་འབད་བརྩོན་དུ་མ་གནང་ཡོད་རེད། འབད་བརྩོན་གནང་བ་དེ་ཡང་ཤུགས་དྲག་པོ་གནང་བྱས་གནང་ཡོད་རེད། དེ་གནང་བ་ལ་བརྟེན་ནས་མཐའ་མ་དེ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ཨ་ནི་ཅིག་མུན་ནག་བཙོན་ཁང་ཡུལ་དུ་ཡུན་རིང་བཞུགས་དགོས་འཁེལ་བ་དང་། མཐའ་མ་དེ་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྐུ་སྲོག་ཀྱང་ཨ་ནི་ཅིག་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ད་འཛམ་གླིང་སྤྱིའི་གཅེས་ནོར་དེ་དག་གི་ཆེད་དུ་ཨ་ནི་ཅིག་བློས་བཏང་གནང་མཛད་པ་དེ་འདྲས་ཅིག་ཆགས་བསྡད་ཡོད། དེ་འདྲས་ཀྱི་ཆེད་དུ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་དང་། དེ་འདྲས་ཡིན་དུས་ཨ་ནི་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་མ་ཡིན་པ། དེ་ག་ནང་བཞིན་གདན་ས་བཀྲ་ཤིས་ལྷུན་པོའི་གི་གནད་དོན་ཙམ་མ་ཡིན་པར་བོད་ཀྱི་གནད་དོན་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་ད་དེ་ཡིན་པ་དེ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྔ་རྗེས་མང་པོ་ཕེབས་ཡོད་རེད། དུ་མ་ཕེབས་ཡོད་རེད། དེའི་ནང་ནས་ཐོག་མར་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཚར་བའི་རྗེས་སུ་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་བོད་ལ་བཞུགས་ཡོད་པ་ཡིན་ན་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཕར་ཕྱོགས་ནས་ཚུར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་དེ་དག་ལ་ཡང་ཤུགས་སྣོན་སྐྱོན། ཨ་ནི་གོང་ས་མཆོག་གིས་དེ་ནས་ཤུགས་སྣོན་སྐྱོན་བྱས་མ་འོངས་པ་ལ་ཡང་རེ་བ་བཟང་པོ་ཅིག་དང་གང་མི་མཛད་པའི་ཡག་པོ་ཅིག་ཡོང་ཐུབ་ཡག་གི་ཐུགས་རེ་བཅང་གི་ཡོད། དེ་ཡིན་ན་ཡང་ད་བློ་ཕམ་གྱི་རང་བཞིན་ཅན་ལ་ཡང་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་ཨ་ནི་ཅིག་དགོངས་པ་རྫོགས་པའི་གི་གནས་སྟངས་དེ་འདྲས་ཀྱི་ད་དེའི་གནས་སྟངས་དེ་ཡང་ང་རང་ཚོ་བོད་མི་རིགས་སྤྱི་ཡི་གི་བསོད་ནམས་དང་གང་ཅིའི་ཐོག་ལ་གོད་ཆག་བྱུང་བའི་གི་དེ་འདྲས་ཀྱི་ཐོག་ལ་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་དེ་འདྲས་མང་པོ་ཅིག་ཕེབས་ཡོད་པ་སོང་ཙང་དེ་དག་ལ་བརྟེན་ནས་ཀྱང་ཅིག་གལ་ཆེན་ཡིན་པ། ད་དེ་འདྲས་ཀྱི་རྒྱུ་མཚན་དང་དགོས་པ་ཡང་དག་པ་དེ་དག་ལ་ཡང་དགོངས་པ་ཅིག་བཞེས་པ་ཡིན་ན་ད་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་སྤྱི་སྒེར་ཚང་མས་ཀྱི་ཨ་ནི་ཅིག་གི་ནུས་པ་མཉམ་སྤུངས་གནང་དགོས་ཡ་དང་། ད་དེའི་ཆེད་དུ་ཨ་ནི་ང་རང་ཚོ་ས་གནས་སོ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 ་གི་ཨ་ནི་ཅིག་གི་ལུང་པ་ལ་ཡང་རང་དབང་གི་ཐོག་ནས་ཨ་ནི་ཅིག་འབད་བརྩོན་ཁྲིམས་དང་གང་ཅིའི་ཐོག་ལ་ཡང་ཅིག་ཤུགས་སྣོན་སྐྱོན་ཡ་དང་འབོད་སྐུལ་ཞུ་ས་དང་གང་ཅིའི་ཐོག་ལ་ཡང་ཅིག་གི་རང་རང་སོ་སོའི་གི་སྐབས་བབ་དང་འཚམས་པའི་གི་དེ་འདྲའི་གི་གནང་ཡག་གི་མཐུན་རྐྱེན་ཡོད་བསྡད་པ་དེ་འདྲའི་ཆགས་ཡོད་རེད། དེ་འདྲའི་གི་ཐོག་ལ་ཡང་རྣམ་པ་ཚོ་གོ་སྐབས་ལྷོད་གཡེང་དུ་མ་སོང་བའི་ཅིག་ཐོག་ནས་ཨ་ནི་ཅིག་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡང་གང་མི་མཛད་པའི་གི་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ག་འདྲའི་ཅིག་ལ་ནུས་པ་ཐོན་གྱི་ཡོད་མེད་མ་ལྟོས་པའི་གི་སྒོ་ཀུན་ནས་ཤུགས་སྣོན་རྒྱག་ཡ་དེ་ཨ་ནི་ཅིག་རྒྱག་པ་ཡ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ལ་ཆ་མཚོན་པ་ཡིན་ན་ད་ཅིག་འཁྲུངས་སྐར་ག་དུས་ཡིན་ནའི་ཡོངས་ཁྱབ་གསལ་བསྒྲགས་གནང་ཡ་དང་། དེ་ག་ནང་བཞིན་མི་མང་ལ་གོ་རྟོགས་སྤེལ་ཡ་དང་། ད་ད་ལོ་ཆ་ན་གང་ལ་གང་འཚམ་ཅིག་དྲ་ཐོག་ནས་གོ་རྟོགས་སྤེལ་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་ཅིག་མང་པོ་ཅིག་གནང་གི་ཡོད་རེད། དེ་ཡིན་ན་ཡང་ཅིག་ང་ཚོ་ཚང་མས་གི་བོད་སྤྱི་ཡོངས་རྣམ་ལྡན་ཚང་མས་གི་ཤུགས་ཅིག་སྐྱོན་གནང་ཐུབ་པ་ཡིན་ན་ཨ་ནི་རེ་བ་ཆེན་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས། ལགས་སོ། མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་ཡིན་ན་ད་ལྟ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཡོད་པ་མཁན་རིན་པོ་ཆེ་གནང་གི་ཡོད་རེད། ཨ་ནི་བོད་ཀྱི་གཙང་ཁུལ་ལ་ཡོད་པའི་བཀྲ་ཤིས་ལྷུན་པོ་གཞིས་བྱེས་གཉིས་ཀྱི་དགོན་པའི་གནས་སྟངས་འདས་པའི་ལོ་25་རིང་ལ་ག་འདྲས་ཅིག་བྱུང་བ་ངོས་འཛིན་གནང་གི་ཡོད། ད་གཞིས་བྱེས་གཉིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་གནས་སྟངས་ཐོག་ལ་ཞུས་པ་ཡིན་ན། སྤྱི་བཏང་གཞིས་ཀྱི་གདན་ས་ལ་ཡ་དཔེར་ན་དུས་འགྱུར་མ་བྱུང་བའི་སྔོན་ལ་ཡ་ཨ་ནི་ཅིག་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་དེ་ཨ་ནི་ཅིག་གི་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་བསྟན་པ་བཀའ་བབས་ཀྱི་ད་ཅིག་གི་འཛིན་སྐྱོང་སྤེལ་གསུམ་གནང་ས་གི་ཨ་ནི་རི་བོ་དགེ་ལྡན་པའི་གདན་ས་བསྟི་གནས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་དུས་ཡང་ཅིག་གི་ང་རང་ཚོ་ཨ་ནི་ཅིག་གི་སློབ་གཉེར་གནང་མཁན་གྱི་ཡུལ་ལུང་གི་ཆ་ནས་ཞུས་པ་ཡིན་ན། ཨ་ནི་ཅིག་བོད་མདོ་དབུས་ཁམས་གསུམ་དང་། དེ་ག་ནང་བཞིན་ཆེན་པོ་ཧོར་གྱི་ཡུལ། ཨ་ནི་ཅིག་ཧི་མ་ལ་ཡ། ཨ་ནི་ཅིག་གི་ད་སྤི་ཏི་དང་ལ་དྭགས། ཨ་ནི་ཅིག་ཁུ་ནུ་དང་བཅས་པ་དེ་དག་གི་ཐོག་ནས་ཅིག་སློབ་གཉེར་གནང་མཁན་དང་བཅས་པ་བྱས་རྗེས་ཨ་ནི་ཅིག་དགེ་འདུན་ཞལ་གྲངས་4000་ལྷག་ཙམ་ཡོད་པའི་དེ་འདྲའི་རེད། དེ་འདྲ་ཡིན་དུས་ད་དེ་ལ་ཡ་སློབ་གཉེར་གནང་མཁན་གྱི་གྲྭ་ཚང་གི་ཐོག་ནས་ཤོད་པ་ཡིན་ན་མཚན་ཉིད་གྲྭ་ཚང་གསུམ། ཨ་ནི་ཅིག་ཐོས་བསམ་གླིང་གྲྭ་ཚང་དང་ཤར་རྩེ་གྲྭ་ཚང་བཅས། ཨ་ནི་ཅིག་དཀྱིལ་ཁང་གྲྭ་ཚང་བཅས་གྲྭ་ཚང་མཚན་ཉིད་ད་མདོ་ཡི་གྲྭ་ཚང་གསུམ་བྱས་བྱས་གསུང་གི་ཡོད་རེད། དེ་ལ་ཡ་ཡིག་ཆ་སོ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 ་མཛད་པ་པོ་ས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 ོ་གི་མདོ་སྔགས་ད་ཅིག་མདོ་སྔགས་ཡོངས་སུ་རྫོགས་པ་ཟེར་ནའི་རེད། པོ་ཏི་ལྔ་དང་བཅས་པ་ཚང་མ་ལ་ཅིག་ཉམས་བཞེས་གནང་ས་གི་གཞུང་བརྩམས་བཞག་པ་དང་། དེ་དག་ལ་ཡང་སློབ་གཉེར་གནང་ས་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ཡང་ཨ་ནི་ཅིག་མདོ་ཕྱོགས་ནས་སློབ་པ་སློབ་གཉེར་མཐར་ཕྱིན་ནས་ཨ་ནི་རྒྱུད་པ་གྲྭ་ཚང་བྱས་བྱས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཕྱག་བཏབ་གནང་བའི་གི་ཨ་ནི་ཅིག་རྒྱུད་པ་གྲྭ་ཚང་བྱས་བྱས་དེ་ལ་ཡང་སྔགས་ཀྱི་འཆད་ཉན་བསྐྱེད་རྫོགས་དང་དེ་ག་ནང་བཞིན་འགྲེལ་པ་བཤད་གྲྭ་ལ་སོགས་པ་དེ་དག་ཉམས་བཞེས་གནང་ཡ་ལ་སོགས་པ་དེ་དག་ཐམས་ཅད་ཕུན་སུམ་ཚོགས་པ་ཨ་ནི་བསམ་གྱིས་མི་ཁྱབ་པ་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ཅིག་ད་ཅིག་གི་དུས་རྒྱུན་ད་ ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་དེའི་དུས་འགྱུར་བྱུང་བའི་རྗེས་སུ་ཨ་ནི་ང་རང་ཚོ་ད་ཅིག་བོད་ནས་ཨ་ནི་ག་རེ་ཟེར་དགོས་རེད། ད་རྐྱེན་སྣ་ཚོགས་ལ་བརྟེན་ནས་ང་རང་ཚོ་དེ་ལ་ཡ་ཨ་ནི་ཅིག་བོད་ནས་ཕེབས་པའི་གི་དགེ་འདུན་ཞལ་གྲངས་ཨ་ནི་ཉུང་ཤས་ཅིག་མ་གཏོགས་ཕེབས་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཅིག་ཁོང་རྣམ་པ་ཚོ་གི་ཨ་ནི་ལྷག་བསམ་དང་ད་ག་ནང་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་བརྩེ་བ་ཆེན་པོ་དང་ཨ་ནི་ཅིག་གི་སྒོ་ནས་ཨ་ནི་བཀའ་དྲིན་ཆེན་པོའི་སྒོ་ནས་ཨ་ནི་ཅིག་ང་རང་ཚོ་དེ་གཞིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དེ་ཉིད་ཨ་ནི་ཅིག་གི་གལ་འགངས་ཆེན་པོ་ཅིག་གཟིགས་བྱས། ཨ་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་གདན་ས་དང་ལོ་རྒྱུས་གང་ཅིའི་ཐོག་ལ་རྒྱབ་ལྗོངས་ཀྱི་གལ་ཆེན་པོ་ཅིག་ཐོག་ནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་ཅིག་གཞིས་ཀྱི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དེ་ཉིད་དབུ་བཙུགས་པ་དང་། ད་དབུ་བཙུགས་པ་ནས་ད་ལྟ་བར་དུ་བྱས་པ་ཡིན་ན་དགེ་འདུན་ཞལ་གྲངས་ཕེབས་ཟིན་པ་དེ་བྱས་ན་དགེ་འདུན་ཞལ་གྲངས་1000་ལྷག་འགྲོ་ཕྱིན་གྱི་འདུག་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་དགེ་བཤེས་ལྷ་རམས་པ་དང་ད་ག་ནང་བཞིན་ཨ་ནི་ཅིག་སྔགས་ཀྱི་སློབ་གཉེར་གནང་ཡ་དང་གང་ཅིའི་ཐོག་ལ་ཡ་མདོ་སྔགས་རིག་གནས་ཕུན་སུམ་ཚོགས་པ་གང་ཅིའི་ཐོག་ལ་ཡ་འཛིན་སྐྱོང་གནང་གི་ཡོད་རེད། དེ་ག་ནང་བཞིན་ལྷག་པར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་ལ་སོགས་པ་དེ་དག་ལ་ཡང་དབང་ལུང་མན་ངག་ཁྲིད་དང་སོགས་པ་དེ་དག་གི་ཐོག་ལ་ཡང་དམིགས་བསལ་གྱི་ཐུགས་འགན་བཞེས་དང་བཞེས་བཞིན་པ་འཛིན་སྐྱོང་གནང་དང་གནང་བཞིན་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཞིས་ལ་ཡ་ད་ལྟའི་ཆ་ལ་ཡ་གཞིས་ལ་བཞུགས་པ་ཡིན་ན་ད་ཅིག་གི་ག་རེ་ཟེར་དགོས་རེད། ཁོང་རྣམ་པ་ཚོ་ཅིག་གཞན་དབང་སྟབས་བསྟུན་སོང་ཙང་ཨ་ནི་ཅིག་གི་ཆོས་བརྒྱུད་ག་རེ་གྲྭ་ཚང་སོ་སོ་གི་ཡིག་ཆ་དང་གང་ཅིའི་ཐོག་ལ་ཡ་གཟིགས་ཅིག་བསླབ་པ་སློབ་གཉེར་དང་གང་ཅིའི་ཐོག་ལ་མི་ཉམས་དང་གང་མི་མཛད་པའི་ཧུར་བརྩོན་གནང་གི་ཡོད་ས་རེད། ཡིན་ན་ཡང་ང་རང་ཚོ་དེའི་རང་དབང་ལུང་པའི་ཡོད་པ་ནང་བཞིན་ཅིག་ཨ་ནི་ང་རང་ཚོ་ཅིག་གི་ཁག་པོ་ཞེ་པོ་རེད་བསམ་བསམ་འདྲ་པོ་ཅིག་ང་རང་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ད་གཙོ་བོ་ང་རང་ཚོ་དེ་ལ་ཡ་གཞིས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཕུན་སུམ་ཚོགས་པ་ཡང་ཡོང་ཡ་དེ་ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ཨ་ནི་ད་ལྟའི་ཆ་ལ་ཡ་གང་མི་མཛད་པའི་ཕུན་སུམ་ཚོགས་པ་ཡག་པོ་ཡར་ངོའི་ཟླ་བ་བཞིན་དུ་འཕེལ་ནས་འཕེལ་དང་འཕེལ་བཞིན་པ་དང་དེ་འདྲའི་གི་ཐོག་ལ་ཡ་འདུག་སེ་བྱས་བྱས་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གོང་མ་རྣམ་པ་ཚོ་དང་དེ་ག་ནང་བཞིན་ང་རང་ཚོ་དེ་ལ་ཡ་དགེ་བའི་བཤེས་གཉེན་རྒན་ལགས་རྣམ་པ་ཚོ་དང་ཚང་མས་ཀྱི་ཧུར་བརྩོན་གནང་བྱས་ད་ད་ལྟའི་ཆ་ལ་སོ་སོ་མཁན་པོའི་གི་ལས་ཁུར་རེད་དེ་སྒྲོམ་གཞི་ནས་མ་སོང་ནས་དཔེ་མི་སྲིད་པའི་ཚགས་ཚུད་པོ་དང་གང་མི་མཛད་པའི་ཡག་པོ་བྱུང་བྱས་ད་ཡར་རྒྱས་བཏང་ཡག་ལ་ཡ་ཅིག་བསམ་བློ་བཏང་ཡག་ཅིག་མ་གཏོགས་གཞན་པ་གས་ཅིག་གི་དེའི་ཐོག་ལ་ཡ་ཅིག་གཞི་ནས་རྩ་བ་ཚུགས་དགོས་ཡ་དེ་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མེད་པ་དཔེ་མི་སྲིད་པའི་ཕུན་སུམ་ཚོགས་པ་བསམ་ཅིག་ཡག་པོ་ཞེ་དྲག་ཅིག་བསམ་བསམ་འདྲ་པོ་ཅིག་ད་ཅིག་དང་བ་དང་དད་པ་སྐྱེ་ས་གི་ཡུལ་འདྲ་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ལགས། ལགས་སོ། གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུའི་ངོས་ནས་ད་རེས་ང་ཚོའི་རླུང་འཕྲིན་ཁང་ལ་པཎ་ཆེན་སྐུ་ཕྲེང་11་པའི་གནས་སྟངས་དང་ཨ་ནི་ད་ལྟ་གཞིས་བྱེས་གཉིས་ཀྱི་གདན་སའི་གནས་སྟངས་སོགས་ལ་འགྲེལ་བཤད་གནང་བར་ཐུགས་རྗེ་ཆེ།